ཡང་ང་ཚོ་དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་དེའི་རྗེས་ལ་ཡག་པོ་བྱས་ནས་ལྟ། ཨ་ནི་ཕྲུ་གུ་སོ་སོ་སོ་ཀློག་ཡ་ད་ཡང་ང་ཚོ་བང་སྒྲིག་ནས། ཡ་དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཡ་འགོ་འཛུགས་ཤོག་ཨ། སྒོག་པ། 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 སྒ་སྨུག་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 སྒོག་པ་ནི། སྒོག་པ་ནི། བྲོ་བ། བྲོ་བ། ཧ་ཅང་། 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 ཆེན་པོ་ཡོད། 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 སྒོག་པ་ནི། སྒོག་པ། སྒོག་པ། སྒོག་པ་ནི། བྲོ་བ་ཧ་ཅང་ཆེན་པོ་ཡོད། བྲོ་བ་ཧ་ཅང་ཆེན་པོ་ཡོད། ཨོ་ད་ཡི་གེ་ལ་ལྟ། ཡི་གེ་ལ་མ་ལྟ་ན་རྗེས་ལ་ཡང་ཡག་པོ་ཀློག་ཤེས་མ་ལྟ། སྒ་སྨུག་ནི། སྒ་སྨུག་སྒ་སྨུག་ནི། རིན་གོང་། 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 ཆུང་ཆུང་རེད། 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 སྒ་སྨུག་ནི་རིན་གོང་ཆུང་ཆུང་རེད། སྒ་སྨུག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། དེ་རྗེས་ལ་མ་བྱན། མ་བྱན། མ་བྱན། མ་བྱན་གྱིས། མ་བྱན་གྱིས། ཁ་ལག་ནང་། ཁ་ལག་ཁ་ལག་ནང་། ཁ་ལག་ནང་། ཁ་ལག་ཁ་ལག་ནང་། སྒོག་པ་བླུགས་སོང་། སྒོག་པ་བླུགས་སྒོག་པ་བླུགས་སོང་། མ་བྱན་གྱིས། མ་བྱན་གྱིས། ཁ་ལག་ནང་། ཁ་ལག་ནང་། སྒོག་པ་བླུགས་སོང་། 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 སྒ་སྨུག་ནི། སྒ་སྨུག་ནི། བེད་སྤྱོད་ཆེན་པོ་ཡོད། བེད་སྤྱོད་ཆེན་པོ་ཡོད། སྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། སྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། ཨོ་ལགས་སོ། ད་དེའི་རྗེས་ལ་དེ་ཡིན་ད། བཙོང་། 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 བཙོང་རིལ། བཙོང་རིལ། འདི་ལ། འདི་ལ། བཙོང་། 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 རྐང་གསུམ་འདུག་རྐང་གསུམ་འདུག་འདི་ལ་བཙོང་རྐང་གསུམ་འདུག་འདི་ལ་བཙོང་རྐང་གསུམ་འདུག་འདི་ན། འདི་ན། འདི་ན། བཙོང་རིལ། བཙོང་རིལ། རྐང་གསུམ་འདུག་རྐང་གསུམ། རྐང་གསུམ་འདུག་ངས། ངས། བཙོང་མང་པོ། བཙོང་མང་པོ། བཏབ་པ་ཡིན། བཏབ་པ་ཡིན། ངས་བཙོང་མང་པོ་བཏབ་པ་ཡིན། ངས་བཙོང་མང་པོ་བཏབ་པ་ཡིན། ཨོ་ཁེ། དེ་རྗེས་ལ་ཁོང་གིས། ཁོང་གིས། ཁོང་གིས། བཙོང་རིལ། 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 རྐང་གསུམ། རྐང་གསུམ། ཉོས་སོང་། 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 ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། ཨོ་ཁེ། ཡ་ད་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་གིན་ད། དང་པོ་དེ་སྒོག་པ་ལབ་མཁན་ཅིག་འདུག་ཨ། ཡ་དེ་དང་པོ་སྐར་མ་གཅིག་དང་པོ་སོ་སོས་སོ་སོ་གི་ཐེངས་མ་གཅིག་སྦྱོང་བརྡར་བྱེད་ཡ། སོ་སོ་གི་ཐེངས་མ་གཅིག་ཀློག་ཨ། ཅི་ཡང་མ་ནོར་བ་ཡག་པོ་བཞིན་ཀློག་ཨ་ཡིན་ད། སྐད་ཆེན་པོ་དང་ཅི་ཡང་མ་ནོར་བ་དང་པོ་སོ་སོ་གི་ཐེངས་མ་གཅིག་སྦྱོང་བརྡར་བྱེད་ཡ་ཀློག་ཨ། ཨོ་ཁེ། སྐར་མ་བརྩོན་འགྲུས་མཐར་ཕྱིན་ཡིན་ད། དང་པོ་སོ་སོ་ཀློག་ཨ། སྒོག་པ། སྒ་སྨུག་སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། སྒ་སྨུག་སྒ་སྨུག་ནི་རིན་གོང་ཆུང་ཆུང་རེད། མ་བྱན་གྱིས་ཁ་ལག་ནང་སྒོག་པ་བླུགས་སོང་། སྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། འོ་འདི་འདྲ་ཀློག་ད། ལས་སླ་པོ་ཡོད་རེད། ཡ་ཡིན་ད། དང་པོ་ཡག་པོ་བཞིན་ཅི་ཡང་མ་ནོར་བ་ཀློག་ཡིན་ད། དང་པོ་སོ་སོ་སྦྱོང་བརྡར་ཡག་པོ་བྱེད་ཡ། ཐེངས་མ་གཅིག་ཡག་པོ་བཞིན་ཀློག་ཨ། ཨོ་ཁེ། བསྟན་འཛིན་ཉི་མ་སླེབས་སོང་ཨ། བསྟན་འཛིན་ཉི་མ་བཀྲ་ཤིས་བདེ་ལེགས། བསྟན་འཛིན་ཉི་མ་ཡག་པོ་བཞིན་ཀློག་ཨ་དེ། ཟླ་སྒྲོན་ཡང་སླེབས་འདུག་ཨ། ཟླ་སྒྲོན་ཡ། ཟླ་སྒྲོན་ཡག་པོ་བཞིན་ཀློག་ཨ། ཡག་པོ་བཞིན་ལྟ་ཨ། ད་ང་ཚོ་ཚང་མ་འདི་ཚང་མ་བསླབ་ཚར་ད། ཡ་དང་པོ་སུ་ཀློག་ཡིན་པ། སྐད་ཆེན་པོ་བཞིན་ཀློག་ཡིན་ད། ཨོ་ཁེ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། སྒོག་པ། ཁ་སྨུག་ཁ་སྨུག་སྒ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 ་སྨུག་ཨོ་ཁེ། གུཌ། དེ་ཡིན་ད། སྒོག་ པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། དཔེ་ཡག་པོ། ལྒ་སྨུག་ནི་རིན་གོང་ཆུང་ཆུང་ཡོད་རེད། ཨོ་ཁེ། མོ་ནི། མ་ཆེན། མ་ཆེན་གྱི་ཁ་ལག་ནང་ཁོག་པ། དེ་གཅིག་པ་དེ། ཁོག་པ་བླུགས་སོང་། བླུགས་སོང་། ཨོ་ཁེ། སྒོག་པ་བླུགས་སོང་། ད་དེ་རྗེས་འདི། ལྒ་སྨུག་ནི་བྱེ། བེད་སྤྱོད། བ་འགྲེང་བུ་བེ་ད་བེད། བེད་སྤྱོད། སྤྱོད། སྤྱོད། ཆེན་པོ་ཡོད། པོ་ཡོད། ལྒ་སྨུག་ནི། ལྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། པོ་ཡོད། ཨོ་ཁེ། ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ་གི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ཡ། རིག་འཛིན་སྒྲོལ་མ་ཡིན་ད། སྒོག་པ། ཨ་ཧ། སྨུག། ཨ་ཧ། སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། དཔེ་ཡག་པོ་དེ། ལྒ་སྨུག་ནི་རིན་གོང་ཆུང་ཆུང་རེད། ཨ་ཧ། མ་ཆེན་གྱི་ཁ་ལག་ནང་སྒོག་པ་བླུགས་སོང་། ཨ་ཧ། ལྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། ཨོ་ཁེ། དཔེ་ཡག་པོ་ཀློག་སོང་། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ལྒ་སྨུག། སྒོག་པ། ཨོ་ཁེ། ལྒ་སྨུག། ཨ་ཧ། སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། དཔེ་ཡག་པོ་དེ། ལྒ་སྨུག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། དེ། མ་ཆེན། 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 ཆེན། མ་ཆེན་གྱི། གྱི་ཁ་ལག་ནང་སྒོག་པ་བླུགས་སོང་། ཨོ། མ་ཆེན་གྱི་ཁ་ལག་ནང་ལ་སྒོག་པ་བླུགས་སོང་། ཨ་ནི་འདི། ལྒ་སྨུག་ནི། ཨ་ཧ། བེད་སྤྱོད། ཨ་ཧ། ཡོད། ཆེན་པོ་ཡོད། ཨོ་ཁེ། ལྒ་སྨུག་ནི་བེད་སྤྱོད་ཆེན་པོ་ཡོད། འོ་གོ་དེ་ད་དེ། རང་ཚོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་པ་བྱེད་ཡ། འོ་ཅི་ཟེར། ཀརྨ་བརྩོན་འགྲུས་མཐར་ཕྱིན་དཔེ་ཡག་པོ་ཀློག་སོང་། ད་དེ་མགྱོགས་པོ་མགྱོགས་པོ་ཀློག་ཡ་ཐབས་ཤེས་བྱེད་ཡ། ཨོ་ཁེ། དེའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། ལྒ་པོ། དེ་སྒོག་པ་དེ་ནས་ཡིན་ད། ཨ་ཧ། ལྒ་སྨུག། ཨ་ཧ། སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། ཨོ་ཁེ། དེ། ལྒ་སྨུག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། དེ། མ་ཆེན་གྱི་ཁ་ལག་ནང་སྒོག་པ་བླུགས་སོང་། བླུགས་སོང་། དཔེ་ཡག་པོ་དེ། ལྒ་སྨུག་ནི། པ་ཆེན་པོ་ཡོད། དཔེ་ཡག་པོ། བེད་སྤྱོད་ཆེན་པོ་ཡོད། ཨོ་ཁེ། ཀུན་དགའ་ཚེ་བརྟན་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན་གྱི་རྗེས་ལ་སུ་ཀློག་གི་ཡིན། ཡ། ད་ཀློག་ཚར་མེད་མཁན་སུ་ཀློག་ཡིན་པ། ཨོ་ཁེ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། སྒོག་པ། ཨ་ཧ། ལྒ་སྨུག། ཨོ་ཁེ། སྒོག་པ་ནི་བྲོ་བ་ཧ་ཅང་ བྲོ་བ། ཆེན་པོ། བྲོ་བ། བྲོ་བ་ཧ་ཅང་ཆེན་པོ་ཡོད། ཨོ་ཁེ། ལྒ་སྨུག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། དེ། མ་ཆེན། མ་བྱན་གྱིས། མ་བྱན་གྱིས་ཁ་ལག་ལ། ཁ་ལག་ནང་། ཁ་ལག་ནས། ཁ་ལག་ནང་སྒོག་པ་བླུགས་སོང་། ཨ་ཧ། ལྒ་མོག་ནི། བེད་སྤྱོད། བེད་སྤྱོད་ཆེན་པོ་ཡོད། ཨོ་ཁེ། ལྒ་མོག་ནི་བེད་སྤྱོད་ཆེན་པོ་ཡོད། དེའི་རྗེས་ལ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་གི་རྗེས་ལ་ཟླ་སྒྲོན་ཀློག་བཅུག་ཡིན་ད། ཟླ་སྒྲོན་ཡིན་ད། བསྟན་འཛིན་ཉི་མ་ཡིན་ད། སྒོག་པ། ཨ་ཧ། ལྒ་མོག་ཨ་ཧ། སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། ཨ་ཧ། དཔེ་ཡག་པོ། ལྒ་མོག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། ལྒ་མོག་ནི་རིན་གོང་ཆུང་ཆུང་རེད། དཔེ་ཡག་པོ་དེ། མ་བྱན་གྱིས། མ་བྱན་གྱིས། ཨོ་ཁེ། མ་བྱན་གྱིས་ཁ་ལག་ནང་སྒོག་པ་བླུགས་སོང་། བླུགས་སོང་། བ་ལ་བཏགས་བླ་ཞབས་ཀྱུ་བླུ། ག་ས་གླུག་བླུགས་སོང་། ཨོ་ཁེ། དེ། ལྒ་མོག་ནི་བེད་སྤྱོད་ཆེན་པོ་ཡོད། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ཟླ་སྒྲོན། ཟླ་སྒྲོན་ཁ་པར་ཁ་ཕྱེ་ད། ཧ་ལོ། ཟླ་སྒྲོན་སྐད་གོ་འདུག་རྒན་ལགས་སྐད་གོ་འདུག་ཁ་པར་ཁ་ཕྱེ་ད། ཁ་པར། ཁ་པར། ཨོ་ཁེ། གོ་ཡི་འདུག་འདི་ཀློག་ད། ཁ་ཕྱེ། སྒོག་པ། ཨོ་འདི། ལྒ་མོག་ལྒ་མོག་ཨོ་ཁེ། སྐད་ཆེ་ཟིན་ད། ད་འདི་ནས་ཀློག་ཡིན་ད། སྒོག་པ་ནི་བྲོ་བ། ཨ་ཧ། བྲོ་བ་ཧ་ཅང་ཆེན་པོ་ཡོད། ཨོ་ཁེ། དེ། ལྒ་མོག་ལྒ་མོག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། དེ། མ། མ་བྱན། གྱིས་ཁ་ལག་ནས། ཁ་ལག་ནང་ལ་པ། སྒོག་པ། སྒོག་པ། སྒོག་པ་བླུགས་སོང་། བླུགས་སོང་། ཨོ་ཁེ། དེ། ལྒ་མོག་ནི། ཨ་ཧ། བེད། བེད་སྤྱོད། བེད་སྤྱོད་ཆེན་པོ་ཡོད། ཨོ་ཁེ། ལྒ་མོག་ནི་བེད་སྤྱོད་ཆེན་པོ་ཡ། ཟླ་སྒྲོན་ད་རང་གདོང་པ་སྟོན་ཡ། ཟླ་སྒྲོན་གདོང་པ་སྟོན་ཡ། དེ་ཡག་པོ་ཞིག་ལྟ། ཨོ་ཁེ། ད་དེའི་རྗེས་ལ། ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཨོ་ཁེ། ཀུན་དགའ་དབང་ཕྱུག་བལྟས་ཟིན་ད། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཅིག་ཀློག་ད་ཡ། སྒོག་པ། ཨ་ཧ། ལྒ་མོག་ཨ་ཧ། སྒོག་པ་ནི་བྲོ་བ། བྲོ་བ། བྲོ་བ་ཧ་ཅང་ཆེན་པོ་ཡོད། ཨོ་ཁེ། དེ། ལྒ་མོག་ནི། ཨ་ཧ། ཨ་ཧ། རིན་གོང་ཆུང་ཆུང་རེད། དཔེ་ཡག་པོ་དེ། རྒན་ལགས་ཀུན་དགའ་ཞུ་ཡོང་། ཨོ་ཀུན་དགའ་དབང་ཕྱུག་ཡ་ཡ། ཡིན་ད། བསྟན་འཛིན་བདེ་ཆེན་ཡིན་ད། མ་བུན། མ་བྱན། མ་བྱན། གྱིས། གྱིས་ཁ་ལག་ནི། ཁ་ལག་ཁ་ལག་ནང་། ཁ་ལག་ནང་སྒོག་པ་ བླུགས་སོང་། སོང་། བླུགས་སོང་། འདི། བླུགས་སོང་། ལྒ་མོག་ནི་བེད་ བོད་ཆས། བོད་ཆས་ཆེན་པོ་ཡོད། ཨོ་ཁེ། བོད་ཆས་ཆེན་པོ་ཡོད། ཡ་ཡ་ཡ། ཨོ་ཁེ། ཡ་ད་ཀུན་དགའ་དབང་ཕྱུག་ཡིན་ད། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ག་རེ་ཟ། རྒན་ལགས། ལ་ད་ཀརྨ་ཚེ་རིང་ས་ཆེན། ང་སན་ཇི་ལ་འགྲོ་ཆོག་རེད། ཨོ་ཁེ། ཡ་ཡ། རྒྱུགས་རྒྱུགས་རྒྱུགས་རྒྱུགས། མགྱོགས་པོ་ཤོག་ཨ། ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་རྒན་ལགས་སྐད་གོ་འདུག་གས། ཧ་ལོ། ཡ་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་ཀུན་དགའ་དབང་ཕྱུག་འདི་ནས་ཀློག་དང་། ཡ་འདི་ཀློག་དང་། འདི་ག་རེ། འདི་ག་རེ། ཧ་ལོ། ཀུན་དགའ་དབང་ཕྱུག་འདི་ཀློག་དང་། ཀུན་དགའ་དབང་ཕྱུག་རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་ཀ་བཏགས་སྒ་ན་རོ་སྒོ་ག་སྒོག་རེད། ང་ཨིན་ཊར་ནེཊ་ཡག་པོ་མེད། ཨོ་ཨིན་ཊར་ནེཊ་ཡག་པོ་མི་འདུག་ཀུན་དགའ་དབང་ཕྱུག་ཨིན་ཊར་ནེཊ་ཡག་པོ་མི་འདུག་འགག་གི་འདུག་མང་པོ། ཀུན་དགའ་དབང་ཕྱུག་ཡ་ཡིན་ད། ད་ཡིན་ད། ད་ཨིན་ཊར་ནེཊ་ཨོ་སླེབས་སོང་། ད་ཡིན་ད། རྒན་ལགས་ཀྱི་རྗེས་ལ་ཀློག་ཤོག་ཨ། ས་ཀ་བཏགས་སྒ་ན་རོ་སྒོ་ག་སྒོག་སྒ་ན་རོ་སྒོ་ག་སྒོག་དེ་ག་རེ། སྒོག་པ། སྒོག་པ། འདི་ག་རེ། ལྒ་མོག་ཨོ་ཁེ། ལྒ་མོག་དཔེ་ཡག་པོ། འདི་ག་རེ། མ་བྱན། མ་བྱན། དཔེ་ཡག་པོ། ཡ་འདི་ག་རེ། སྒོག་པ། སྒོག་པ། དཔེ་ཡག་པོ། འདི་ག་རེ། འདི་ཀློག་དང་། འདི་གཉིས་ཀློག་དང་། ཆུང་ཆུང་། ཨོ་ཁེ། ཡ་ད་འདི་ནས་ཀློག་ཡིན་ད། འདི་ནས་གཅིག་ཀློག་དང་། སྒོག་པ། སྒོག་པ། སྒོག་པ་གཉིས། ཨ་ཧ། འདི་ག་རེ། གྲོ་པོ། བྲོ་བ། བྲོ་བ། ཨ་ཧ། འདི། ཨ་ཅང་། ཨ་ཧ། ཆེན་པོ་ཡོད། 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 ད་འདི་ཡིན་ད། འདི་ག་རེ། ལྒ་མོག་ལྒ་མོག་འདི། གཉིས། ལྒ་མོག་གཉིས། ཨོ་ཁེ། འདི། རིན་གོང་། ཨ་ཧ། ཆུང་ཆུང་རེད། དཔེ་ཡག་པོ། རིན་གོང་ཆུང་ཆུང་རེད། ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་འདུག་ཨ་ནི། ཡ་ད་འདི་ཡིན་ད། མ་བྱན། འདི། གཞན་ག་མ་བྱན་གྱིས། བྱན་གྱིས། འདི་ག་རེ། ཁ་ལག་ནང་། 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 འདི་ག་རེ། སྒོག་པ། ཨ་ཧ། བླུགས་སོང་། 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 འདི་ག་རེ། ལྒ་མོག་ཨ་ནི། གཉིས། ཨ་ཧ། བ་འགྲེང་བུ་བེ་ད་བོད། བོད་ཆས། བོད་ཆས། ཨ་ནི་འདི་ག་རེ། ཆེན་པོ་ཡོད། ཨོ་ཁེ། ཀུན་དགའ་དབང་ཕྱུག་ཡག་པོ་ཀློག་གི་འདུག་ཨ་ནི། ཨོ་ཀུན་དགའ་དབང་ཕྱུག་ད་དུང་མུ་མཐུད་ཡག་པོ་བྱས་ནས་ལྟ། ཀུན་དགའ་དབང་ཕྱུག་དཔེ་ཡག་པོ་ཀློག་གི་འདུག་ཡག་པོ་བྱས་ནས་མུ་མཐུད་བྱས་ནས་ལྟ། ཡ་ད་འདིའི་རྗེས་ལ་ཡིན་ད། ད་འདིའི་རྗེས་ལ་འདི། སོ་སོ་གི་ཐེངས་མ་གཅིག་ཀློག་ཨ། ལབ་ཏུ་ལབ་ད། ང་ཀློག་སུ་སུ་རེད། ཚེ་རིང་དཔལ་མོ། ཨོ་ཧོ་ཧོ། ཚེ་རིང་དཔལ་མོ། ཧོ་ཨ་ཝེ་ཚེ་རིང་དཔལ་མོ། ཚེ་རིང་དཔལ། ཨོ་ཁེ། ད་ཡ་ཚེ་རིང་དཔལ་མོ་ཡིན་ད། བྱས་ཙང་ཚེ་རིང་དཔལ་མོ་གདོང་པ་སྟོན་ཨ། གདོང་པ་མ་སྟོན་ན་རྒན་ལགས་མཐོང་གི་མི་འདུག་ད་ཡ་ཚེ་རིང་དཔལ་མོ་གཅིག་ཀློག་ཡིན་ད་དེ། སྒོག་པ། ལྒ་མོག་སྒོག་པ་ནི་བྲོ་བ་ཧ་ཅང་ཆེན་པོ་ཡོད། ཨ་ཧ། ལྒ་མོག་ནི་རིན་གོང་ཆུང་ཆུང་རེད། ཨོ་ཁེ། མ་བྱན་གྱིས་ཁ་ལག་ནང་སྒོག་པ་བླུགས་སོང་། ཨོ་ཁེ། དཔེ་ཡག་པོ་དེ། ལྒ་མོག་ནི་ བེད་སྤྱོད་ཆེན་པོ་ཡོད། ཨོ་ཡ། ཚེ་རིང་དཔལ་མོ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཡ་ད་འདི་ཀློག་ཡིན་ད། འདི་དང་པོ་སུས་ཀློག་གི་ཡིན་པ། དང་པོ་སོ་སོ་སྦྱོང་བརྡར་བྱེད་ཡ། སྐར་མ་གཅིག་སྦྱོང་བརྡར་བྱེད་ཡ། ཡ། འདི་སུས་ཀློག་གི་ཡིན། ཡ། རིག་འཛིན་སྒྲོལ་མ་ཡིན་པས། རིག་འཛིན་སྒྲོལ་མ་ཀློག་ཡ་ཡིན་པས། རིག་འཛིན་སྒྲོལ་མ་ཤེས་སོང་། འདི་རིག་འཛིན་སྒྲོལ་མ་ཤེས་སོང་། ཤེས་སོང་། ཡ། རིག་འཛིན་སྒྲོལ་མའི་རྗེས་ལ་ཀུན་དགའ་ཚེ་བརྟན་ཡིན་ད། རིག་འཛིན་སྒྲོལ་མ་བྱས། རིག་འཛིན་སྒྲོལ་མ་རྗེས་ལ་ཀུན་དགའ་ཚེ་བརྟན། ཡ། རིག་འཛིན་སྒྲོལ་མ་གཅིག་ཀློག་ཨ། སྐད་ཆེན་པོ་ཀློག་ཡིན་ད། བཙོང་། ཨ་ཧ། བཙོང་རིལ། ཨ་ཧ། འདི་ལ་བཙོང་རྐང་གསུམ་འདུག་ཨ་ཧ། དེ་ན་བཙོང་རིལ་རྐང་གསུམ་འདུག་ཨོ་ཁེ། དེ། ངས་བཙོང་མང་པོ་བཏབ་པ་ཡིན། ཨོ་ཁེ། དེ། ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། ཨོ་ཁེ། ཐུགས་རྗེ་ཆེ། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན་ཡིན་ད། བཙོང་། བཙོང་རིལ། ཨོ་ཁེ། འདི་ལ་བཙོང་རྐང་གསུམ་འདུག་ཨོ་ཁེ། དེ། འདི་ནི་བཙོང་རིལ་རྐང་གསུམ་འདུག་འདི་ན་རེད་ད། ཁོ་ཚོས་ཟེར་འདི་ནི་མ་རེད་ད། དཔེ་ཡག་པོ། ཡ་ད་དེ། ངས་བཙོང་མང་པོ་བཏབ་པ་ཡིན། བཏབ་པ་ཡིན། བཏབ་པ་ཡིན། ཨོ་ཁེ། དེ། ཁོང་གིས་བཙོང་རིལ་རྐང་གསུམ་ཉོས་འདུག་ཉོས་སོང་། ཉོས་སོང་། གུཌ། ད་ག་རང་དཔེ་ཡག་པོ། ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་ཡིན་ད། བཙོང་། ཨ་ཧ། བཙོང་རིལ། འདི་ལ་བཙོང་རྐང་གསུམ་འདུག་ཨོ་ཁེ། དེ། འདི་ན་བཙོང་རིལ་རྐང་གསུམ་འདུག་ཨ་ཧ། ཡ་དེ། ངས་བཙོང་མང་པོ་བཏབ་པ་ཡིན། ཨོ་ཁེ། དེ། ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། ཟླ་སྒྲོན་ཡིན་ད། ཟླ་སྒྲོན། ཟླ་སྒྲོན་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། ཟླ་སྒྲོན་ཅིག་ཀློག་ད། ཟླ་སྒྲོན་ཁ་པར་ཁ་ཕྱེ་མི་འདུག་ཁ་པར་ཁ་ཕྱེ་མི་འདུག་བཙོང་། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཀློག་གི་ཡོད་ཨ། བསྟན་འཛིན་བདེ་ཆེན་ཁ་པར་ཁ་ཕྱེ་ཨ། བསྟན་འཛིན་བདེ་ཆེན་གདོང་པ་སྟོན་དང་། གདོང་པ་སྟོན་དང་རྒན་ལགས་ལ། ཨོ་ཁེ། ཡ་ཟླ་སྒྲོན་ཡིན་ད་ཀློག་ཨ། བཙོང་། ཨ་ཧ། བཙོང་རིལ། ཨ་ཧ། དེ་ལ་བཙོང་རྐང་གསུམ་འདུག་ཨོ་ཁེ། དེ། འདི་ནས་བཙོང་རིལ། འདི་ནས་མ་རེད་ད། འདི་ན། འདི་ན་བཙོང་རིལ་རྐང་གསུམ་འདུག་ཨོ་ཁེ། དེ། ངས། ཨ་ཧ། བཙོང་མང་པོ་བཏུབ་པ་ཡིན། བཏུབ་པ་ཡིན་རེད། བཏབ་པ་ཡིན་རེད། བཏུབ་པ་ཡིན། ཨོ་བཏབ་པ་ཡིན་རེད་ད། དེ། བཏབ་པ་ཡིན། ཁོང་གིས་བཙོང་རིལ་རྐང་གསུམ་ཉོས་སོང་། ཨོ་ཁེ། དཔེ་ཡག་པོ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་གི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན། བསྟན་འཛིན་ཉི་མ་ཅིག་ཀློག་ད། བཙོང་། ཨ་ཧ། བཙོང་རིལ། ཨ་ཧ། དེ་ལ་བཙོང་རྐང་གསུམ་འདུག་ཨོ་ཁེ། དེ་ནས་བཙོང་རིལ་རྐང་གསུམ་འདུག་ཨོ་ཁེ། དེ། ངས་བཙོང་མང་པོ་བཏབ་པ་ཡིན། བཏབ་པ་ཡིན། ཨོ་ཁེ། དེ། ཁོང་གིས་བཙོང་རིལ་རྐང་གསུམ། རྐང་གསུམ། རྐང་གསུམ་ཉོས་སོང་། ཉོས་སོང་། ཨོ་ཁེ། དཔེ་ཡག་པོ། ཡ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན། བཙོང་། ཨ་ཧ། བཙོང་རིལ། ཨོ་ཁེ། བཙོང་རིལ། བཙོང་རིལ། དེ་ལ་བཙོང་རྐང་གསུམ་འདུག་ཨོ་ཁེ། དེ་བཙོང་རིལ་རྐང་གསུམ་ འདི་ན་ཅུང་རིང་རྐང་གསུམ་འདུག་ཨོ་ཁེ། དེ། ངས་ཅུང་མང་པོ་བཏབ་ཡིན། བཏབ་པ་ཡིན། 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 ཨོ་ཁེ། དེ་ནས། ཁོང་གིས་ཅུང་རིང་རྐང་གསུམ་ཉོས་སོང་། ཨོ་ཁེ། ཁོང་གིས་ཙོང་རིལ་རྐང་གསུམ་ཉོས་སོང་། དཔེ་ཡག་པོ། ཀརྨ་བརྩོན་འགྲུས་མཐར་ཕྱིན། ཀུན་དགའ་དབང་ཕྱུག་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གི་རྗེས་ལ་ཚེ་རིང་དཔལ་མོ་ཡིན་ད། དབང་འདུས་ཚེ་རིང་ཡིན་ད། ཡ་འདི་ཀློག་ཨ། ཙོང་། ཙོང་རིལ། ཨོ་ཁེ། འདི་ལ་ཙོང་རྐང་གསུམ་འདུག་ཨོ་ཁེ། འདི་ནས་ཙོང་རིལ་འདི་ནས་མ་རེད་ད། འདི་ག་རེ། འདི་ག་རེ། ནས་མ་རེད་བ། ན། འདི་ན། འདི་ན་ཙོང་རིལ་རྐང་གསུམ་འདུག་ཨོ་ཁེ། དེ། ངས་ཙོང་མང་པོ་བཏབ་པ་ཡིན། བཏབ་པ་ཡིན། བཏབ་པ་ཡིན། ཨོ་ཁེ། བཏབ་པ་ཡིན། དེ། ཁོང་གིས་ཙོང་རིལ་རྐང་གསུམ་ཉོས་སོང་། ཉོས་སོང་། ཨོ་ཁེ། དཔེ་ཡག་པོ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་ཡིན་ད། ད་དེ་གཞན་པ་དེ་ཚོ་དེ་གཞན་པ་རང་ཚོ་དེ་ཀརྨ་བརྩོན་འགྲུས་མཐར་ཕྱིན་དང་བསྟན་འཛིན་ཉི་མ་རང་ཀློག་ཚར་མཁན་ཅིག་འདུག་ཨ། ཀློག་ཚར་མཁན་ཕྲུ་གུ་ཚང་མ་དེ་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་ཀློག་ཡས་ཀྱི་སྦྱོང་བརྡར་བྱས་ཡོད་རེད་ད། ཁོ་ཚོས་མགྱོགས་པོ་མགྱོགས་པོ་ད་ལྟ་དེ་འདི་ལ་ཙོང་རྐང་གསུམ་འདུག་མ་གཏོགས་ཀློག་ཤེས་ཀྱི་མི་འདུག་ད་དེ་འདི་ལ་ཙོང་རྐང་གསུམ་འདུག་འདི་ན་ཙོང་རིལ་རྐང་གསུམ་འདུག་ངས་ཙོང་མང་པོ་བཏབ་པ་ཡིན། ཁོང་གིས་ཙོང་རིལ་རྐང་གསུམ་ཉོས་སོང་ལབ་ནས་མགྱོགས་པོ་མགྱོགས་པོ་ཀློག་ཡས་ཀྱི་སྦྱོང་བརྡར་བྱེད་ཨ། ཡ་ཚེ་རིང་དཔལ་མོ་ཡིན་ད། ཨོ་ཁེ། ཙོང་། ཙོང་རིལ། ཨ་ཧ། འདི་ལ་ཙོང་རྐང་གསུམ་འདུག་ཨ་ཧ། འདི་ན་ཙོང་རིལ་རྐང་གསུམ་འདུག་ཨོ་ཁེ། དཔེ་ཡག་པོ། ངས་ཙོང་མང་པོ་བཏབ་པ་ཡིན། ཨ་ཧ། ཁོང་གིས་ཙོང་རིལ་རྐང་གསུམ་ཉོས་སོང་། དཔེ་ཡག་པོ། དེ་ཚེ་རིང་དཔལ་མོ་གིས་དཔེ་ཡག་པོ་ཀློག་སོང་ཨ། ཚེ་རིང་དཔལ་མོ་ནང་བཞིན་མགྱོགས་པོ་མགྱོགས་པོ་ཀློག་ཐུབ་ཡས་ཀྱི་སྦྱོང་བརྡར་བྱེད་ཨ། ཡ་ད་དེ།